ཤ་ཁྲག་གཅིག་གི་བོད་རིགས་སྤུན་ཟླ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025སྤྱི་ཟླ་7པའི་ཚེས་29རེས་གཟའ་མིག་དམར་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་རྒྱ་ནག་ལ་བྱུང་བའི་གནས་ཚུལ་ཅིག་མཉམ་སྤྱོད་ཞུ་ཡས་འདུག་དང་པོ་བྱུང་རྒྱུ་ཤར་བ། འོ་དེ་ག་རེ་བྱུང་འདུག་ལབ་ན་པེ་ཅིང་ལ་ཆུ་ལོག་བརྒྱབ་ཤག་པེ་ཅིང་ལ་པེ་ཀིང་ཟེར་བ། འོ་དེ་རྒྱ་ནག་གི་ཨ་ནི་རྒྱལ་ས་གྲོང་ཁྱེར་ལྟེ་གནས་ཅིག་ཡོད་རེད་པ། འོ་དེ་ལ་ཨ་ནི་ཆུ་ལོག་བརྒྱབ་ཤག་དེའི་སྐོར་ང་རང་ཚོ་མཉམ་དུ་གསན་གནང་ཡིན་ད། ད་རང་ཞོགས་ཀས་CNNགསར་ཁང་ནང་ལ་ཨ་ནི་གནས་ཚུལ་སྤེལ་བ་ལྟར་ན། པེ་ཅིང་གི་བྱང་ཕྱོགས་ལ་རེད་པ། North Beijing་ཟེར་བ། འོ་འདི་ལ་ཨ་ནི་ཆུ་ལོག་ཧང་སང་ཆེན་པོ་ཞིག་བརྒྱབ་ཤག་ཟེར་བ། ཆུ་ལོག་ཆེན་པོ་ཞིག་བརྒྱབ་བྱས་ཁང་པ་མང་པོ་ཅིག་ཆུའི་ནང་ཐིམ་པ་དང་། ལམ་ཁ་ཡོད་རེད་པ། མི་འགྲོ་སའི་ཡར་མར་མོ་ཊ་འགྲོ་ས་དང་མི་འགྲོ་ས་དང་སྦག་སྦག་འགྲོ་སའི་ལམ་ཁ་ཚང་མ་ཆུས་གང་བསྡད་ཤག་འོ་འདིའི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། ཁ་སང་བྱུང་རྒྱུ་ཤར་བ། སྤྱི་ཟླ་7པའི་ཚེས་28ལ་བྱུང་ཤག་ཟེར་བ། ཨ་ནི་ཉི་མ་མང་པོ་ཅིག་རྒྱ་ནག་གི་ཨ་ནི་པེ་ཅིང་ཞེས་པ་འདི་ཆར་པ་བརྒྱབ་སྟེ་བྱས་ཆར་པ་བརྒྱབ་ཡས་མང་དག་ཆུ་བྱས། ཨ་ནི་ཁ་སང་ནས་དེ་བ་ཡིན་ན་རྒྱ་ནག་གི་ཨ་ནི་གྲོང་ཁྱེར་ལྷོ་ཕྱོགས་ལ་ཡོད་པའི་གྲོང་ཁྱེར་མང་པོ་ཅིག་ལ་ཨ་ནི་ཆར་པ་བརྒྱབ་བྱས་ཆུ་འཁྱིལ་བྱས་མི་མང་མང་པོ་ཅིག་དཀའ་ངལ་ཞེ་པོ་ཅིག་འཕྲད་སོང་ང་། སྒོར་མོ་ས་ཡ་མང་པོ་གྱོང་གུད་ཆེན་པོ་ཅིག་ཚབས་ཆེན་ཅིག་ཕོག་སོང་ང་། མི་མང་གི་ཁང་པའི་ནང་ཆུ་སླེབས་བྱས་རེད་པ། དཀའ་ངལ་ཞེ་པོ་འཕྲད་མ་ཟད་ནི་ཚེ་སྲོག་ལ་ཉེན་ཁ་ཞེ་པོ་ཅིག་བྱུང་སོང་ང་། བྱས་ཙང་དེ་རིང་གི་ད་རྒྱ་ནག་གཞུང་གིས་ཁོ་རང་ཚོའི་གསར་ཁང་ནང་གནས་ཚུལ་སྤེལ་བ་ལྟར་ན། དེ་ནང་བཞིན་གྱི་རྒྱལ་སྤྱིའི་གི་གསར་ཁང་CNNདང་BBCལ་སོགས་པ་ལ་གསར་ཁང་ནང་གནས་ཚུལ་སྤེལ་བ་ལྟར་ན། མི་30ཐམ་པ་གྲོངས་བཞག་ས་ཆུ་ལོག་འདིའི་རྐྱེན་པས་རེད་པ། བྱང་ཕྱོགས་ལ་ཡོད་པའི་ས་ཆ་དེ་ཚོ་ལ་ཨ་ནི་ཆུ་ལོག་ཧ་ཅང་གི་ཚབས་ཆེན་པོ་ཞིག་བརྒྱབ་བྱས་ཨ་ནི་ཆུས་འཁྱེར་བསྡད་བཞག་ཨ་ནི་པར་མཐོང་ཡ་འདུག་ཞུ་ཡ་ཡིན། པེ་ཅིང་ལ་མཚོན་པ་ཡིན་ན་ཁང་པ་དམའ་པོ་འདྲ་ཡིན་ཙང་ཨ་ནི་ཆུ་ཁོ་རང་གང་བསྡད་བཞག་ཟེར་བ། ད་ལྟ་CNNཔར་གསར་ཁང་ནང་ལ་པར་ཁ་ཤས་ཤིག་མཐོང་ཡ་འདུག་ཞུ་ཡ་ཡིན། བྱས་ཙང་ཁ་སང་ཆུ་ལོག་བྱུང་བཞག་ཟེར་བ། ཆུ་ལོག་བྱུང་མ་ཟད་དེ་ནང་བཞིན་གྱི་ཆར་པ་ད་དུང་མུ་མཐུད་ཅིག་བརྒྱབ་བསྡད་བཞག་ཆར་པ་ཧང་སང་བརྒྱབ་བྱས་རེད་པ། པེ་ཅིང་ལ་flood་ཆུ་ལོག་བརྒྱབ་པ་དང་landslide་ས་ཉོར་ཡ་བྱས་པ་འོ་དེ་འདྲ་བྱུང་གི་འདུག་པེ་ཅིང་ལ་མཚོན་པ་ཡིན་ན་བྱང་ཕྱོགས་ལ་ཡོད་པའི་རྒྱ་ནག་ནང་ལ་ཨ་ནི་མི་འབོར་མང་ཤོས་ཤིག་རེད། Densely populated part of the country་ཟེར་དུས་པ་populated་ལབ་ཡིན་ན་མི་མང་མང་པོ་མི་མང་པོ་འཛོམས་ས་བྱས་པ། མི་འབོར་མཚོན་པ་ཡིན་ན་ཨ་ནི་མི་འབོར་མང་ཤོས་ཀྱི་ས་ཆ་ཆགས་བསྡད་ཡོད་རེད། ད་ལྟ་ཆུ་ལོག་བརྒྱབ་ས་བྱས་པ་འོ་འདི་ལ་ཨ་ནི་གྲོང་ཁྱེར་ལྟེ་གནས་ཅིག་ཆགས་བསྡད་ཡོད་རེད་པ། རྒྱལ་ས་ཅིག་ཆགས་བསྡད་དུས་ཙམ་པས་agriculture heartland་ཟེར་དུས་པ་ཞིང་ཁ་བཏབ་སའི་ཡོད་ན་མེད་ན་ས་ཆ་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་གི་པེ་ཅིང་གི་བྱང་ཕྱོགས་ལ་མཚོན་པ་ཡིན་ན་གྲོང་ཁྱེར་བྱས། ཞིང་ཁ་བཏབ་ས་ད་གྲོང་གསེབ་གཡས་གཡོན་དུ་བ་ཞིང་ཁ་བཏབ་ས་ཡོད་རེད་པ། འོ་འདུག་བྱས་མི་མང་ཤོས་འཛོམས་ས་བྱས་པ་མི་འབོར་ཆ་ནས་མང་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར་བ། ཞིང་ཁ་བཏབ་སྐྱོ་དེ་ཚོ་ལ་ཨ་ནི་ཆར་པ་བརྒྱབ་བྱས་ཆུ་ལོག་བརྒྱབ་བྱས་ཨ་ནི་ཞིང་ཁ་བཏབ་སྐྱོ་ཚང་མ་ཆུས་འཁྱེར་བཞག་ཟེར་བ། ཆུས་འཁྱེར་མ་ཟད་ཨ་ནི་དེའི་ནང་ལ་གཡས་གཡོན་ཡོད་སྐྱོ་གི་གྲོང་གསེབ་དེ་ཚོ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་བཞག་མི་སེར་དེ་ཚོ་ལ། པེ་ཅིང་གི་བྱང་ཕྱོགས་ལ་བསྡད་བསྡད་མཁན་གྱི་མི་མང་མང་པོ་ཅིག་ཡོད་རེད་པ། བསྡད་མཁན་བྱས་ཁོང་ཚོའི་འཚོ་ཐབས་ཞིང་ཁ་ལ་བརྟེན་བསྡད་ཡོད་རེད་པ། འཚོ་ཐབས་དེ་མེད་པ་ཆགས་བཞག་ད་ལྟའི་ཆ་ནས་ཆུ་ལོག་དང་ས་ཉོར་བྱས་རེད་པ། འོ་འདུག་བྱས་བྱས་ཡང་ཁ་སང་ཡིན་ན་རྦད་དེ་heat wave་ཟེར་འདུག་ག་ཚ་བ་ཚ་དྲགས་བྱས་གུས་མོས་འདི་སྔོན་བརྙན་ཐུང་ཅིག་ནང་མཉམ་སྤྱོད་ཞུས་པ་ནང་བཞིན་ཚ་ཐག་ཚ་ཐག་ཚ་ཐག་ཆོད་བྱས་ཨ་ནི་ལམ་ཁར་ཆུ་ལོག་ཕྱིན་པ་ཡིན་ནའི་ལས་འགྱིག་གི་བསིལ་ལྷམ་ཟེར་བ་དེ་འདྲ་གོན་དུས་ཙམ་པས་ཨ་ནི་ཞྭ་ལའི་ཁ་ལ་གོམ་པ་རྒྱག་དུས་འགྱིག་གི་བསིལ་ལྷམ་དེ་ཚོ་བཞུར་ཡས་བྱས། དེ་ནས་གློག་སྒུལ་གྱི་སྦག་སྦག་ཞིག་འདུག་ག་གློག་སྒུལ་གྱི་སྦག་སྦག་གི་འཁོར་ལོ་སྐོར་བཞུར་ཡས་བྱས་པ་དེ་ག་ཙིག་གི་ཚ་དྲོད་ཧང་སང་ཅིག་སླེབས་བཞག་ཨ་ནི་ཚ་དྲགས་བྱས་ཨ་ནི་སྐམ་པོ་ཆགས་ཡས་བྱས་པ་ས་ཆ་སྐམ་པོ་ཆགས་བྱས་ཨ་ནི་ས་སྐམ་བྱས་ཨ་ནི་ཞིང་པ་དེ་ཚོ་ལ་གནོད་སྐྱོན་ཚབས་ཆེན་ཞིག་ཤོར་བཞག་རྒྱ་ནག་གཞུང་གིས་ག་ལབ་འདུག་ལབ་ཡིན་ན་ད་ལོའི་གི་ཨ་ནི་གནམ་གཤིས་ཀྱི་དཀའ་ངལ་ཅིག་འཕྲད་ཡོད་རེད་པ། Climate crisis་ཟེར་བ། ད་གནམ་གཤིས་ཀྱི་རྒྱུ་རྐྱེན་དེ་ཚ་ན་ཚ་དྲགས་པའི་རྐྱེན་བྱས་ཡང་ཆར་བབས་ན་ཆར་པ་ཆད་མེད་སྐྱོན་འདྲ་བབས་བྱས་རེད་པ། ཨ་ནི་ཞིང་ཁ་ཚང་མ་འཁྱེར་ཡས་དང་མིའི་ནང་ལ་རྦད་དེ་ཆུ་འཁྱེར་བྱས་ཨ་ནི་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད། གནམ་གཤིས་དེ་རྐྱེན་པས་རེད་པ། ད་ལྟའི་ཆ་ནས་ད་དུང་ད་པེ་ཅིང་ལ་ཨ་ནི་ཆར་པ་བབས་བསྡད་ཤག་ཟེར་བ། ཆར་པ་བབས་བྱས་ཡིན་ན་ཨ་ནི་གོང་དུ་ཞུས་ཚར་བ་ནང་བཞིན་མི་30ཙམ་ཨ་ནི་གྲོངས་ཤག་དེ་ནང་བཞིན་གྱི་ད་ལྟ་མི་ཡུང་ཞེས་པའི་ས་ཆ་ཞིག་འདུག་རེད་པ། འོ་འདི་ལ་ཡང་རི་སྒང་ནས་མར་འདི་བྱས་བྱས་རེད་པ། ཆར་བབས་ཡས་མང་དྲགས་བྱས་རི་ཉོར་ཡས་དང་དེ་འདྲ་བྱུང་ཤག་རྒྱ་ནག་གི་ས་ཆ་དེ་ལ། མི་ཡུང་ཞེས་པ་དེ་ས་ཆ་དེ་ལ་མཚོན་པ་ཡིན་ན་བྱང་ཤར་གྱི་གྲོང་ཁྱེར་ཅིག་རེད་ཤག་འདི་ལ་མི་ ས་ཡ་ཕྱེད་ཀ་ཙམ་ཅིག་གི་ནང་ཆགས་བསྡད་ཤག་ཟེར་བ། ཨ་ནི་མི་གཉིས་གྲོངས་པའི་གནས་ཚུལ་འདུག་སྤྱི་ཚོགས་དྲ་ལམ་ཟེར་བ། སྤྱི་ཚོགས་དྲ་ལམ་ནང་ལ་གནས་ཚུལ་སྤེལ་བ་ལྟར་ན་ཟེར་བ། ཆར་པ་རྒྱག་ཡ་དེ་མང་ཐག་ཆོད་བྱས་ཆུ་ལོག་བརྒྱབ་བྱས་ཨ་ནི་ཕ་གི་བསྡད་མཁན་གྱི་མི་དེ་ཚོ་ནང་ལ་ཆུ་ཁེངས་པ་དང་མོ་ཊ་དེ་ཚོ་ཆུས་འཁྱེར་འགྲོ་འདུག་ཟེར་བ། ད་ལྟ་CNNགསར་ཁང་ནང་བྲིས་ཤག་གློག་གི་ཨ་ནི་མགྱོགས་པ་བྱུས་པ་གློག་གི་མགྱོགས་པ་ལབ་མ་རེད། གློག་ཀ་བ་ལབ་དེ་ཚོ་ཡིན་པའི་ནས་ལ་ཨ་ནི་ཆུས་འཁྱེར་འགྲོ་ཡ་འདྲ་འདུག་ཟེར་བ། ཆུ་དེ་ཧ་ཅང་གི་ཨ་ནི་ཤུགས་ཆེན་པོ་ཅིག་སླེབས་བསྡད་ཤག་ཆུ་ལོག་དེ་མཚོན་པ་ཡིན་ན་ལམ་ཁ་དེ་ཚོ་ཨ་ནི་འཕྲོ་བརླག་ཐེབས་ཤག་ཌེ་མེཇ་ལབ་ར། ཨ་ནི་འཕྲོ་བརླག་ཕྱིན་བྱས་ཡིན་ན་ཨ་ནི་མི་ད་མི་སྐྱབས་མཁན་འདྲ་ཡོད་ར་བ། དེ་ཚོ་ལས་ཀ་བྱེད་མཁན་འགྲོ་དང་འགྲོ་བཞིན་པ་རེད་ཤག་ཟེར་བ། བརྒྱབ་བྱས་ཨ་ནི་བརྒྱབ་དང་མ་བརྒྱབ་བརྒྱབ་བྱས་ཨ་ནི་ཆུ་ལོག་བརྒྱབ་ཙང་གློག་མི་འདུག་ཟེར་བ། གློག་ཚང་མ་ཤི་ཤག་ཟེར་བ། ད་ལྟའི་ཆ་ནས་མི་མང་དེ་ཚོ་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཤག་གློག་མེད་པ་བྱས་ཆུ་ལོག་བརྒྱབ་བྱས་རེད་བ། ཆུ་ལོག་ལས་འགྲོ་ཡ་མེད་པ་བྱས་དཀའ་ངལ་ཅིག་འཕྲད་བསྡད་ཤག་པེ་ཅིང་ལ་ཨ་ནི་མི་ཁྲི་བརྒྱད་ཅིག་ཁོང་ཚོ་གནས་སྤོས་བྱེད་དགོས་འཁེལ་ཤག་ཟེར་བ། རི་ལོ་ཀེ་ཊེཌ་ཟེར་བ། སོ་ཤལ་མི་ཌི་ཡ་ཟེར་བ། སྤྱི་ཚོགས་དྲ་ལམ་ནང་ད་རྒྱ་ནག་ནང་ལ་སོ་ཤལ་མི་ཌི་ཡ་དེ་ཏའོ་ཡིན་རེད་བ། ཡོད་ན་མེད་ན་དར་རྒྱས་ལས་དེ་རེད་བ། དེའི་ནང་ལོགས་ལ་མིས་ག་རེ་འགྲེལ་བཤད་རྒྱག་འདུག་ལབ་ན་བུད་མེད་ཅིག་འདུག་བུད་མེད་ཅིག་གིས་མིང་ཡོང་ཞེས་པ་དེ་ལ་ག་རེ་བྲིས་འདུག་ལབ་ཡིན་ན་རེས་གཟའ་ཟླ་བ་ལ་ཨ་ནི་དགོང་དག་མཚན་མཚན་ཁ་ཆར་པ་བབས་བྱས་རེད་བ། ཨ་ནི་ཞེད་སྣང་ཞེ་པོ་ཅིག་སྐྱེས་སོང་ཟེར་བ། མོ་རང་གི་ནང་དེ་ཡིན་ནའི་ལས་གཙང་པོ་འཁྲིས་ལ་ཡོད། བྱས་ཙང་ཨ་ནི་གཙང་པོ་འཁྲིས་ལ་ཡོད་དུས་ཙམ་པས་ཨ་ནི་ཆུ་ཚང་མ་གཙང་པོ་ཚང་མ་ལོ་ཁེངས་བྱས་ལུད་བྱས་རེད་བ། ཨ་ནི་ཆར་པ་བཏང་ཡ་མང་ཐག་ཆོད་བྱས་ལྕང་མ་མཉམ་དུ་འཁྱེར་འགྲོ་ཡ་ཞིག་འདུག་མོ་ཊ་བྱས་ཨ་ནི་ཁང་པ་བརྒྱབ་བསྡད་རྒྱུ་གི་ཅ་ལག་འདྲ་ཡོད་རེད་བ། དེ་ཚོའི་མཉམ་དུ་འཁྱེར་འགྲོ་གི་འདུག་ཆུ་ཆེན་པོ་ཞེ་པོ་ཅིག་མོ་རང་གིས་མཉམ་སྤྱོད་བྱས་ཤག་སྤྱི་ཚོགས་དྲ་ལམ་ནང་། དེ་ནས་མོ་རང་གིས་ཡང་ག་རེ་ལབ་འདུག་ལབ་ཡིན་ན་ད་པེ་ཅིང་ཞེས་པ་དེ་མོ་རང་སྐྱེས་ས་དང་འཚར་ས་ཅིག་ཡིན་ཟེར་བ། འཚར་ས་དེ་ལ་གནས་ཚུལ་འདྲ་ཅིག་བྱུང་དུས་ཙམ་པས་མོ་རང་སེམས་ནང་ལ་ཧ་ཅང་གི་ཞེད་སྣང་དང་དངངས་སྐྲག་སྐྱེས་སོང་ཟེར་ཤག་མེ་གསོད་རུ་ཁག་ཟེར་བ། ཕ་ཡར་ཕའི་ཊར་སི། ཨ་ནི་དེ་རིང་ཞོགས་ཀས་འབྱོར་ཤག་ཟེར། རེས་གཟའ་མིག་དམར་བ། དེ་རིང་ཞོགས་ཀས་འབྱོར་བྱས་ཡིན་ན་མི་མང་པོ་ཅིག་སྐྱབས་ཡས་ཀྱི་ལས་ཀ་བྱེད་དང་བྱེད་བཞིན་པ་རེད་ཤག་ཨ་ནི་ཁ་པར་བཏང་དགོས་བསམ་ནས་ལས་ཁ་པར་གྱི་ཨ་ནི་སྒྲ་འབྱོར་བ། སྒྲ་རྟགས་དེ་བརླག་ཤག་སིག་ནལ་ཟེར་བ། ཕོན་སིག་ནལ་བརླག་ཤག་ཨ་ནི་དམིགས་བསལ་གྱི་གྲོང་གསེབ་བསྡད་རྒྱུ་དང་ད་ག་འདྲ་མ་འདྲ་ཆར་པ་དེ་རྐྱེན་བྱས་ཨ་ནི་དཀའ་ངལ་ཞེ་པོ་ཅིག་འདུག་འདུག་བྱས་མཉམ་སྤྱོད་བྱས་ཤག་གསར་ཁང་ནང་ལ་བུད་མེད་ཅིག་གིས་པེ་ཅིང་ལ་འཚར་ལོངས་བྱུང་རྒྱུ་གི་བུ་མོ་ཅིག་གིས་སྐྱག་པ་ལེན་མཁན་དེ་ཚོ་གྲུ་གཟིངས་བཏང་བྱས་སླེབས་འདུག་ཟེར་བ། སྐྱག་པ་ལེན་མ་ཟད་མི་མང་པོ་ཅིག་ད་ལྟ་ཆུ་ལོག་ནང་ལ་འཁར་བསྡད་བྱུང་བ། ཊེབ་ལབ་ན་འཁར་བསྡད་བྱུང་བ། ཕ་ལཌ་ཝ་ཊར་ཟེར་བ། འོ་དེ་ཚོ་ལ་སྐྱག་པ་འགྲོ་བསྡད་ཤག་ཟེར་བ། མི་17གྲུ་གཟིངས་ནང་ལ་འདུག་བྱས་ཡར་མར་འགྲོ་དང་འགྲོ་བཞིན་པ་རེད་ཤག་དེ་ནང་བཞིན་མི་80དེ་ཚོ་ད་ལྟ་སྐྱབས་ཐུབ་ཤག་འདུག་བྱས་ལབ་ཤག་མི་ཡོང་བསྡད་ས་བྱོས་བ། ད་ལྟ་པེ་ཅིང་ནང་ལོགས་ལ་ས་ཆ་བྱང་ཕྱོགས་ལ་ཡོད་པའི་ས་ཆ་དེ་ལ་པེ་ཅིང་གི་ལོ་རྒྱུས་ནང་བྱུང་མྱོང་མེད་སྐྱོ་ཞིག་བརྒྱབ་རེད་ཟེར་བ། ད་ལྟ་རི་ཀོཌ་ཧའི་6.655ཀླད་ཀོར་ཁྱུ་བིག་མི་ཊར་པར་སེ་ཀེན་ཌི་ཟེར། ཨ་ནི་སེ་ཀེན་ཌི་རེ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 ་ལ་ཁྱུ་བིག་མི་ཊར་ཟེར་འདུག་པ། ཐུབ་ཚད་དེ་6550རེད་ཤག་ཁྱུ་བིག་མི་ཊར་པར་སེ་ཀེན་ཌི། ཆར་པ་བརྒྱབ་ཚད་འདི་ལ། ཆར་པའི་ཤུགས་སྦྱོར་བ་འོང་འདི། ལོ་རྒྱུས་ནང་མཐོ་ཤོས་ཆེ་ཤོས་མེད་པའི་འོང་འདི་བྱུང་བསྡད་པ་རེད་ས། གྲོང་ཁྱེར་དེ་ལ་མཚོན་པ་ཡིན་ན། ད་སྤྱི་ཟླ་བདུན་པ་ཇུ་ལའི་ཟེར་བ། སྤྱི་ཟླ་བདུན་པ་གང་ཚ་ལོ་ཆར་པ་བརྒྱབ་བསྡད་སོང་ཟེར་བ། ཆར་པ་རྒྱག་ཡ་མང་དྲགས་ནས་ཆུ་ལོག་བརྒྱབ་ཤག་ཟེར་བ། Beijing highest level flood alert། ཨ་ནི་དེ་ནས་ལོ་རྒྱུས་ནང་ལ་ཨ་ནི་ཆུ་ལོག་ཆེ་ཤོས་བྱུང་བ་འོང་འདི་བརྒྱབ་པ་རེད་ཟེར་ནས་ཉེན་བརྡ་བཏང་ཤག་ཟེར་བ། ཨ་ནི་དེ་ནས་ད་ཕ་གི་ལ་བསྡད་མཁན་གྱི་མི་ཡོད་རེད་པ། མི་སེར་དཀྱུས་མ་མི་དེ་ཚོ་ཡིན་ན་ཨ་ནི་སོ་སོ་སོ་ཕར་གནས་སྤོས་བྱས་བྱུང་བ་དེ་འདྲ་བྱུང་ཤག་ཨ་ནི་པེ་ཅིང་གི་གནམ་གཤིས་སྔོན་བརྡའི་ལས་ཁུངས་ཡོད་རེད་པ། ལས་ཁུངས་ཀྱིས་ག་རེ་ལབ་འདུག་ལབ་ཡིན་ན་ཨ་ནི་ཆུ་ལོག་འདི་ཞེད་སྣང་ཚ་ཤོས་ཅིག་རེད་ཟེར་ནས་ཨ་ནི་གསལ་བསྒྲགས་བྱས་ཤག Extremely high risk ཟེར་འདུག་ག་ཛ་དྲག་ཆེན་པོ་ཞེ་པོ་ཅིག་ཡོད་པའི་ཆུ་ཅིག་རེད་ཟེར་བ། ཆར་པ་བཏང་བཏང་ཉེ་གི་འདུག་ཟེར་གནམ་གཤིས་སྔོན་བརྡའི་མི་མང་ལ་གསལ་བསྒྲགས་བྱས་ཤག་ཨ་ནི་ཛ་དྲག་ཆེ་ཤོས་རེད་ལབ་དགོས་ཡ་འདི་ཕ་ལེ་ཤི་ཕ་ལཌ། ཆུ་ཁོར་ཆར་པ་བཏང་དང་མཉམ་ལམ་སང་ཁོར་ཆུ་ལོག་བརྒྱབ་ཡ་བྱུང་བ་དེ་འདྲས་བྱས། ཨ་ནི་ལམ་གོང་དུ་ཞུས་པ་ནང་བཞིན་འདམ་བག་ཉོ་རེ་བྱུང་བ། མཌ་སི་ལའིཌ་ཟེར་ལམ་ཁ་ས་ཉོ་རེ་བྱུང་བ་དེ་བྱས། ཨ་ནི་མཌ་སི་ལའིཌ་ལེན་ཌི་སི་ལའིཌ་འདམ་བག་ཉོ་རེ་བྱས། ས་ཉོ་རེ་བྱས། མའུན་ཊེན་དམིགས་བསལ་གྱི་རིའི་འཁྲིས་ལ་ཡོད་རྒྱུ་དེ་ཚོ་རི་ཚང་མ་ཉོ་སླེབས་འདུག་ཆུ་ལོག་བརྒྱབ་དང་མ་བརྒྱབ་བརྒྱབ་བྱས་རེད་པ། པེ་ཅིང་ལ་ཡོད་པའི་སློབ་གྲྭ་ཡོད་རེད་པ། སློབ་གྲྭ་དེ་ཚོ་ཨ་ནི་ད་ལྟའི་ཆ་ནས་སྒོ་བརྒྱབ་པ་རེད་ཟེར་བ། ཨ་ནི་སློབ་གྲྭ་བྱས། ཨ་ནི་དེ་ནས་ཁང་པ་རྒྱག་ས་འདྲ་ཡོད་རེད་པ། ཀོན་སི་ཊྲག་ཤན་སའིཊ་ཟེར་འདུག་ག་ཨ་ནི་ཁང་པ་མཐོ་པོ་འདྲ་བརྒྱབ་བསྡད་ཡོད་རེད་པ། དེ་ཚོ་བྱས། དེ་སི་ནིག་སི་པོཊ་ཟེར་འདུག་ག་ཡུལ་སྐོར་སྤྲོ་འཆམ་པ་འགྲོ་ས་དེ་ཚོ་ཚང་མ་ལོ་ཨ་ནི་གྲོང་ཁྱེར་དེ་ལ་སྒོ་བརྒྱབ་ཤག་པེ་ཅིང་ལ་མཚོན་པ་ཡིན་ན་པེ་ཅིང་ལ་ཡོད་པའི་གྲོང་གསེབ་དེ་ཚོའི་ནང་བསྡད་ས་ཧོམ་སི་ཊེ་ཟེར་བ། ཡུལ་སྐོར་སྤྲོ་འཆམ་པ་ཕྱིན་བྱས་ནང་བསྡད་བྱེད་པ་དེ་ཚོ་སྒོ་བརྒྱབ་ཤག་ཟེར་བ། ཨ་ནི་ཀེམ་སའིཊ་ཟེར་བ། ཨ་ནི་མི་མང་པོ་ཞིག་རིའི་སྒང་ལ་གུར་བརྒྱབ་བྱས་བསྡད་བསྡད་འདྲ་ཡོད་རེད་པ། དུས་ཚོད་མང་པོ་བཏང་བྱས་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ཚང་མ་སྒོ་བརྒྱབ་རེད། པེ་ཅིང་གི་ད་ལྟ་ད་རང་ཞོགས་ཀས་ཨ་ནི་གསལ་བསྒྲགས་བྱས་ཤག་གཞུང་གིས་རེད་པ། ཆར་པ་དེ་ནི་ཆད་ཀྱི་མི་འདུག་ཟེར་བ། ཆད་མ་ཆད་ཙང་ཨ་ནི་ཆུ་ལོག་འདི་ཨ་ནི་མུ་མཐུད་བྱས་བརྒྱབ་བསྡད་ཤག་ཟེར་བ། ཨ་ནི་ཆུ་ལོག་འདི་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་བྱས་ཡིན་ན་ཨ་ནི་ད་གནོད་སྐྱོན་ཚབས་ཆེན་ཅིག་ཤོར་ཤག་ཟེར་བ། གོང་དུ་ཞུས་པ་ནང་བཞིན་མི་སེར་གྱི་ཨ་ནི་རྒྱུ་ནོར་property loss ཟེར་བ། ད་མི་ཚེ་གཅིག་བསགས་ཀྱོག་གི་ཨ་ནི་རྒྱུ་ནོར་དེ་ཚོ་ད་ཁང་པ་རེད་བ། ཁང་པ་བྱས་མོ་ཊ་བྱས་མི་མང་པོ་ཅིག་གིས་དཀའ་ལས་བརྒྱབ་བརྒྱབ་བརྒྱབ་996ཟེར་དུས་བྱེ་བ་བྱེ་བ་སླེབས་པ་ཟེར་དུས་རྒྱ་ནག་མཚོན་པ་ཡིན་ན། འདིར་ད་ཆུ་ཚོད་ཞོགས་ཀའི་ཆུ་ཚོད་9པ་ནས་དགོང་དག་ཆུ་ཚོད་9པ་བར་དུ་ལས་ཀ་བྱེད་དགོས་འདུག་གཞོན་སྐྱེས་དེ་ཚོ། ཨ་ནི་སླེབས་པ་འདི་ག་རེ་ལབ་ན་གཟའ་ཟླ་བ་ནས་གཟའ་ཉི་མ་བར་དུ་ཡོད་རེད་བ། བདུན་ཕྲག་གཅིག་ནང་ཉི་མ་བདུན་ཡོད་རེད་བ། ཨ་ནི་བདུན་ནང་ནས་ཉི་མ་དྲུག་ལས་ཀ་བྱེད། ཉི་མ་གཟའ་ཉི་མ་དེ་གཅིག་པོ་གུང་སེང་རེད་འདུག་བྱས་ཙང་ལས་ཀ་ཧང་སང་བྱེད་དགོས་འདུག་རྒྱ་ནག་ལ་ཡིན་ན་མི་མང་པོ་ཅིག་ཀླད་པའི་ན་ཚ་སླེབས་འདུག་སེམས་ཁམས་ཀྱི་ན་ཚ་སླེབས་བྱས་ཨ་ནི་སྤུ་གུ་དེ་ཚོ་ཡིན་ནའི་སློབ་གྲྭ་གྲོལ་སོང་ན་རང་སྦྱོང་ཞེ་པོ་བྱེད་དགོས་འདུག་གཟའ་སྤེན་པ་ཉིན་མོ་གུང་སེང་ཡོད་པ་ཡིན་ནའི་ལས་ཕ་མས་དེ་བཏང་གི་འདུག་ཡང་ཟུར་ཁྲིད་ཟེར་བ་སློབ་ཚན་གཞན་པ་སྦྱང་ག་གུང་སེང་སྐོར་མི་འདུག་ཡང་པིག་པུ་ཆེན་པོ་ཞིག་འཁྱེར་བྱས་མིག་ཤེལ་མཐུག་པོ་ཞིག་བཏགས་བྱས་སྤུ་གུ་དེ་ཚོ་ཡིན་ནའི་སེམས་ཁམས་ནང་དཀའ་ངལ་ཅིག་ཡོད་རེད་པ། ཨ་ནི་མི་སེར་དཀྱུས་མ་དེ་ཚོ་ཡིན་ནའི་དགུ་དགུ་དྲུག་གི་ལས་ཀ་དེ་བྱེད་དུས་ཙམ་པས་དཀའ་ངལ་ཞེ་པོ་ཅིག་འཕྲད་བྱས་ཨ་ནི་སོ་སོ་བུ་ལོན་ལེན་ནའི་འདྲ་ག་འདྲས་བྱས་ནའི་ལས་དཀའ་ལས་བརྒྱབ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 ་མོ་ཊ་ཉོས་ཀྱོག་དང་ཁང་པ་ཉོས་ཀྱོག་དང་ཚང་མ་ལོ་ཨ་ནི་ཆུས་འཁྱེར་ཤག་ཟེར་བ། མདང་དགོང་དགོང་དག་གི་གནས་ཚུལ་དེ་སྤེལ་བ་ནང་བཞིན་དེ་བྲིས་ཀྱོག་རེད་ཤག་ཟེར་བ། གོང་དུ་བྱས་ནི་property loss ཟེར་འདུག་ཨ་ནི་ད་རྒྱུ་ནོར་ཚང་མ་མེད་པ་ཆགས་ཡོད་ཤག་མི་ཚེ་གཅིག་ནང་ལ་བསགས་ཀྱོག་དེ་ཚོ། འོ་འདུག་བྱས་ནི་པེ་ཅིང་བྱས་ཧེ་པེ་བྱས་ཅིང་ནིང་བྱས་ཧྲན་ཏུང་བྱས། འོ་དེ་འདྲས་ལ་ཨ་ནི་ཆར་པ་ཤུགས་ཆེན་པོ་ཞིག་བརྒྱབ་བྱས་དཀའ་ལས་ཆེ་ཤག་སྤྱི་ཚོགས་དྲ་ལམ་ནང་ག་རེ་ཐོན་འདུག་ལབ་ན་མི་གཅིག་འདུག་པ། ཁོ་གསེར་གྱི་ཚོང་ཁང་བཙུགས་ཤག་གསེར་གྱི་ཚོང་ཁང་དེའི་ནང་ལ་གསེར་ཚང་མ་ཆུས་འཁྱེར་འགྲོ་ཤག་མི་དེ་ཚོས་ཨ་ནི་དང་པ་ན་གསེར་ཞིག་དང་གཉིས་བསྡད་ཤག་རེད་པ། གསེར་རྙེད་ཀྱོག་དེ་ཚོ་ཕར་སྤྲད་རོགས་བྱེད་ལབ་ནས་འབོད་སྐུལ་བྱས་བྱས་མི་དེ་ངུ་བསྡད་ཤག་ཟེར་བ། བྱས་ཙང་ཞི་ཅིན་ཕིང་གིས་ག་རེ་ལབ་འདུག་ལབ་པ་ཡིན་ན་ཨ་ནི་ད་all out effort ཟེར་བ་ནུས་པ་ཡོད་ཚད་ཀྱིས་ཨ་ནི་ཡང་བསྐྱར་ད་ད་ལྟ་གནོད་འཚེ་བྱུང་ཁུལ་གྱི་ས་ཆ་དེ་ཚོ་ལ་ཡང་བསྐྱར་བཟོ་ཡ་ཡིན་ལབ་ཤག་རེད་པ། ད་ལྟའི་ཆ་ནས་ད་ད་ལྟ་བཟོས་མ་བཟོས་ཞིག་མི་འདུག་ལམ་ཁ་ཆུ་ལོག་བརྒྱབ་བྱས་ཆུ་གང་བྱས་རེད་པ། ནང་ཁོ་ར་འདམ་བག་ཆགས་བྱས་ཅ་ལག་ཚང་མ་འདམ་བག་ཆགས་བསྡད་འདུག་ཆགས་བསྡད་དུས་ཙམ་པ་མི་མང་ཚང་མ་ཚེ་སྲོག་ལ་ཉེན་ཁ་འདུག་ཟེར་བ། བྱས་ཙང་ཨ་ནི་མི་ཚང་མ་ལོ་ཨ་ནི་གནས་སྤོས་བྱེད་དགོས་ཁེལ་ཤག་ཟེར་བ། མི་ས་ཡ་མང་པོ། ཆུ་ལོག་དེ་མཚོན་པ་ཡིན་ན་ད་ལོ་གཉིས་ནང་ལ་རེད་པ། ཉེ་བའི་ལོ་ཤས་ནང་ལ་པེ་ཅིང་མཚོན་པ་ཡིན་ན་མང་ཤོས་ཆེ་ཤོས་དེ་ཆགས་བསྡད་ཡོད་རེད་ཟེར་བ། ཨིན་སྐད་ནང་ཞུས་ན་deadly rains། deadly ལབ་ན་དཔེ་ཞེད་སྣང་ཚ་པོ་ཞེ་པོ་ཅིག་ལབ་དགོས་རེད། ད་ད་ག་བ་མ་རེད། ད་ད་ནང་ང་ཚོ་དེ་པ་ཆར་པ་ཞིག་བཏང་འདུག་བ། དེ་འདྲ་མ་རེད། ད་བཏང་བྱས་ཤི་བཏང་བྱས་བསྡད་ཡོད་ཅོག་ཐུབ་ཚད་བཏང་བྱས་དཔེ་ཆར་པ་ནང་སྐོར་འཁྱེར་ཡོད་ཅོག་ཆར་པ་དེ་འདྲ་ཡི་ལབ་དགོས་རེད། པེ་ཅིང་བཏང་བྱས་པ། འདི་ད་ལོ་རྒྱུས་ནང་བྱུང་མྱོང་མེད་ཀྱོག་ཅིག་བྱུང་འདུག་ཨ་ནི་2023ལོ་ལ་ཨ་ནི་པེ་ཅིང་ལ་ཡང་ཆར་པ་ཅིག་བབས་རེད་ས། བབས་དུས་ཙམ་པས་དེ་ཡིན་ན་ལོ་རྒྱུས་ལོ་140ནང་ལ་ཨ་ནི་འོ་དེ་བྱུང་བ་རེད་ས། ཆར་པ་ཆེ་ཤོས་བརྗོད་པ་འོ་དེ་འདྲ་བྱུང་བ་རེད་ས། ཨ་ནི་དེའི་སྐབས་སུ་མི་33གྲོངས་ཡོད་རེད། ཨ་ནི་ཆུ་བབས་བྱས་རེད་པ། ཆར་བབས་དང་མ་བབས་བབས་བྱས་ཁང་པ་དང་མི་དང་དེ་ཚོ་ཚང་མ་འཁྱེར་བྱས་ཨ་ནི་རི་ཉོར་འདྲ་བྱས་པ་རེད་ས། དམིགས་བསལ་གྱི་པེ་ཅིང་གི་མཐའ་ལ་བསྡད་མཁན་གྲོང་གསེབ་དེ་ཚོ་ཡོད་པ་འོ་འདྲ་བྱུང་ཤག་ཟེར་བ། ཧེ་པེ་གི་ཨ་ནི་མངའ་སྡེ་འབྱོར་བ་ཞིང་ཆེན་ཞིག་དེ་ལས་ཡིན་ནའི་ལས་ཆར་པ་བབས་བྱས་landslide ཟེར་དུས་ས་ཉོར་བྱས་མི་བཞི་ཤི་བསྡད་ཤག་ཟེར་བ། མི་བརྒྱད་བརླག་པ་རེད། ད་ལྟ་པེ་ཅིང་གི་ཤིན་ཧྭ་ཉིའུ་ཟེར་བ་CCTV ཡོད་པ་ཁོ་རང་ཚོས་གསར་ཁང་ནང་མཉམ་སྤྱོད་བྱས་ཤག་ཧྲན་ཤིང་province ཟེར་དུས་ཧྲན་ཤིང་ཞིང་ཆེན་ཡོད་རེད་པ། དེ་ལ་མི་14སྤྱི་སྤྱོད་རླངས་འཁོར་ནང་ལ་འགྲོ་བསྡད་ཡོད་རེད། ད་དེ་ཚོ་ཚང་མ་བརླག་པ་རེད་ས། ཆུས་འཁྱེར་བྱས་རེད་པ། ཁ་སང་གཟའ་ཉི་མ་ལ་བྱུང་ཤག་ཟེར་བ། ཨ་ནི་གྲོང་གསེབ་དང་ཨ་ནི་མི་མང་པོ་ཅིག་ཆུས་འཁྱེར་ཤག་ཟེར་བ། མི་14སྤྱི་སྤྱོད་རླངས་འཁོར་ནང་ཕྱིན་པ་རེད་ས་མ་རེད་པས། ད་ལྟ་ཧྲན་ཤི་ཞིང་ཆེན་ལ་ཡིན་ན་ཨ་ནི་སྐུ་ཕུང་དེ་ཨ་ནི་ཆུའི་འོག་འོག་ལ་མི་གི་འོག་འོག་དེ་རྙེད་ཤག་ཟེར་བ། downstream ཟེར་དུས་ཆུ་དེ་ནས་རྒྱུག་དེ་ན་ཨ་ནི་སྤྱི་སྤྱོད་རླངས་འཁོར་མར་ཟག་པ་ར། འོག་དེ་མི་14གི་སྐུ་ཕུང་རྙེད་ཤག་ཟེར་བ། རྒྱ་ནག་ལ་མཚོན་པ་ཡིན་ན། ཧྲན་ཏུང་ཞེས་པ་བརྗོད་པ་ཡང་ཞིང་ཆེན་ཅིག་ལ་ཨ་ནི་ཆུ་ལོག་བརྒྱབ་བྱས་མི་ནང་19འཁྱེར་ཤག་ཟེར་བ། ནང་19དེ་ག་པར་ཆགས་བསྡད་འདུག་ལབ་ཡིན་ན་རི་གི་ཟུར་ལ་ཡོད་ཀྱོག་གི་ཁང་པ་འདྲ་ཡོད་པ། རི་གྲོང་འདྲ་འོ་དེ་འདྲས་ལ་རེད་ཤག་ཟེར་བ། དེ་བདུན་ཕྲག་ཁ་སང་གི་བདུན་ཕྲག་བྱུང་ཤག་ཟེར་བ། མི་གཉིས་གྲོངས་ཤག་ཟེར་བ། མི་10བརླག་ཤག་གང་སོང་ཆ་མེད་ཕྱིན་ཤག་ཟེར་བ། འོ་འདུག་བྱས་ནས་ཆར་པ་བབས་བྱས་པའི་ཆུ་ཚོད་5མུ་མཐུད་ཅིག་བརྒྱབ་བསྡད་བྱུང་། ཆར་པ་བབས་བསྡད་བྱུང་ཤག་གསར་ཁང་ནང་གཟིགས་པ་ནང་བཞིན་ལམ་ཁ་རྦད་དེ་བརླག་བྱས་ཉོར་བྱས་རེད་པ། ས་ཁོ་ར་རྡིབ་བསྡད་ཤག་ཨ་ནི་ཆུས་འཁྱེར་ཤག་སྔོན་དང་རྗེས་ཀྱི་ཨ་ནི་པར་འདི་མཐོང་ཡ་འདུག་ག་ དེ་ནས་ཧེ་པེ་ཞེས་པའི་ཨ་ནི་ས་ཆ་ཞིག་འདུག་ག་ཡང་འོ་དེ་ལ་ཨ་ནི་ཆུ་འཁྱིལ་བྱས་རེད་པ། ལེན་སི་ལའིཌ་ཨ་ནི་ས་ཉོ་རེ་འདི་བྱུང་ཤག་སྤྱི་ཚོགས་དྲ་ལམ་ནང་མཐོང་ཡ་འདུག་དེ་ནས་ཨ་ནི་བུད་མེད་ཞིག་འདུག་རེད་པ། བུད་མེད་ཅིག་གིས་ཡང་ཅའི་ཐའེ་ལབ་ཞིག་འདུག་མོ་གྲོང་གསེབ་ཀྱི་འདི་ཧེ་པེ་ལབ་ཞུ་བ་འོ་འདི་ལ་བསྡད་མཁན་གྱི་བུད་མེད་ཅིག་རེད་ཤག་མོ་རང་གིས་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། མོ་རང་གི་ནང་ཚང་མ་དང་གྲོང་གསེབ་ཚང་མ་ཆུ་ལོག་གིས་འཁྱེར་སོང་། ཆུས་འཁྱེར་བྱས་ཨ་ནི་ས་ཉོ་བྱས་རེད་པ། ཁང་པ་རྦད་དེ་ལུག་སོང་། ཀོ་ལེབ་སི་ཧའོ་སི་ལབ་ནི་ཁང་པ་སྐོར་ཉོ་སོང་ཟེར་བ། ཨ་ནི་ཀཊ་ཨོཕ་རོཌ་ལམ་ཁ་འགྲོ་ས་མེད་སྐྱོ་ཆགས་ཞུ་བ། ལམ་ཁ་རྦད་དེ་ཆུས་འཁྱེར་བྱས་ཨ་ནི་འདི་བྱུང་ཤག་ཟེར་བ། གློག་མི་འདུག་ཟེར་བ། ཨ་ནི་ཁ་པར་བཏང་དགོས་བསམ་ནས་སིག་ནལ་མི་འདུག་ཟེར་བ། སྒྲ་ཐག་དེ་མི་འདུག་ཟེར་བྱས་ནས་མོ་རང་གིས་མཉམ་སྤྱོད་བྱས་ཤག་ཟེར་བ། ཨ་ནི་མི་ཚང་མ་ལོ་མོ་རང་གི་གྲོང་གསེབ་ཀྱི་མི་ཚང་མ་ལོ་ཨ་ནི་གྲོང་གསེབ་ལ་བསྡད་སྐོར་ཆགས་མི་འདུག་ཟེར་བ། ཨ་ནི་མི་མང་ཆེ་ད་གནས་སྤོས་བྱེད་དགོས་བསམ་བྱས་ཨ་ནི་འདུག་ཆུ་ལོག་འགྲོ་ཡ་གི་ཨ་ནི་ཐབས་ཤེས་བཏང་བསྡད་ཡོད། མོ་རང་གིས་ད་མོ་རང་ཚང་མ་འགྲོ་ཐུབ་མ་རེད་པ། ད་རྒན་འཁོགས་དང་སྤུ་གུ་དང་འདི་མང་པོ་ཡོད་དུས་ཙམ་པས་ཆུ་ལོག་ནས་ད་གཞུང་གིས་རོགས་སྐྱོར་བྱས་སྒུག་བསྡད་ཡོད་ལབ་ཤག་འོ་འདི་རེད་ཤག་ད་ལྟ་གོང་དུ་གུས་མོས་འགྲེལ་བཤད་རྒྱབ་རྒྱུ་ཚང་མ་CNN་གསར་ཁང་ཡོད་པ། ཨ་རི་གི་སྐད་གྲགས་ཆེ་བའི་གསར་ཁང་ནང་ལོགས་ཀློག་པ་ཡིན། ཚང་མ་ཨིན་ཇི་ནང་བྲིས་རྒྱུ་དེ་ཕར་བོད་ཡིག་ནང་བསྒྱུར་བྱས་རེད་པ། ཨ་ནི་འགྲེལ་བཤད་བརྒྱབ་པ་ཡིན་ཟེར་བ། ཨ་ནི་གཤམ་ལ་གུས་མོས་སྤྱི་ཚོགས་དྲ་ལམ་ནང་ལ་ཨ་ནི་མང་པོ་ཅིག་འདུག་ད་ད་ལྟ་ཏའོ་དབྱིན་ཟེར་བ་འོ་འདི་ནང་ལ་རྒྱ་ཡིག་བྲིས་རྒྱུ་དེ་ཚོ་འགྲེལ་བཤད་རྒྱག་ཡིན་ད་ཟེར་ཏེ་པར་དེ་ཚོ་གསོག་འཇོག་བྱས་བཞག་ཡོད་ཟེར་ཏེ། ཨ་ནི་ཁྱེད་རང་ཚོ་གཟིགས་པ་ནང་བཞིན་རྒྱ་ཡིག་ནང་ལ་རེད་པ། ཨ་ནི་རྒྱ་ཡིག་ནང་ག་བྲིས་འདུག་ལབ་ཡིན་ན། རྒྱ་ནག་ནང་ལོགས་ལ་དང་པོ་པེ་ཅིང་ལ་ཨ་ནི་ཆར་པ་ཧང་སང་བརྒྱབ་བྱས་ཡིན་ན། མིའི་མོ་ཊ་ཞིག་དང་ཆུས་འཁྱེར་ལབ་ནི་ད་ཤུགས་ཆེན་པོ་ཡོད་པའི་རྟགས་རེད་པ། ཁང་པ་ཞིག་དང་ཆུས་འཁྱེར་བྱས་བྱས་ཨ་ནི 北京全市因灾死亡30人 ཟེར། པེ་ཅིང་ལ་ཨ་ནི་གྲོང་ཁྱེར་ཚང་མ་ལོགས་ལ་ཨ་ནི་ཁྱོན་བསྡོམས་བྱས་ཨ་ནི་རང་བྱུང་ཁམས་ཀྱི་གནོད་འཚེ་དེའི་རྐྱེན་པས་མི་30་གྲོངས་ཤག 人民日报 ལབ་ཞུ་བ། རྒྱ་མིའི་གི་ཨ་ནི་གསར་ཁང་ཞུ་བ། འོ་དེ་ནས་ཨ་ནི་མཉམ་སྤྱོད་བྱས་ཤག་གནོད་འཚེ་ཕོག་ཁུལ་ལ་ཨ་ནི 受灾地区道路全毁 ཟེར་བ། ཨ་ནི་ལམ་ཁ་ཚང་མ་ལོ་ཆུས་འཁྱེར་བསྡད་ཤག་ཟེར་བ། མེད་པ་ཆགས་བསྡད་ཤག 31处，涉及兴阳县、西火路等16条线路。 ཨོ་ད་ལམ་ཁ་འགྲོ་ས་ཡོད་རེད་པ། པེ་ཅིང་གི་ཨ་ནི་ད་གྲོང་ཁྱེར་དེ་ཡར་མར་འགྲོ་ས་ལམ་ཁ་16་ཡོད་རེད་པ། ལམ་ཁ་16་དེ་རྦད་དེ་ཆུས་འཁྱེར་ཤག་ཟེར་བ། རྦད་འཕྲོ་བརླག་ཕྱིན་ཤག་ཟེར། 修通，136个村电力。 ཨ་ནི་གྲོང་གསེབ་136་ཨ་ནི་གློག་ཤི་ཤག་ཟེར་བ། 136个村电力中断 ཟེར། གློག་རྦད་ཤི་ཤག་ཟེར། ཁ་པར་གྱི་དྲ་རྒྱ་འགྲོ་ས་ཡོད་མ་རེད་པ། ང་ཚོ་ཁ་པར་བཏང་ནའི་འདྲ། ཨིན་ཊར་ནེཊ་ཟེར་མ་རེད་པ། དྲ་རྒྱ་ལེན་ནའི་འདྲ་ཅིག་ཡོད་རེད་པ། འོ་འདི་གློག་ཡོད་མ་རེད་པ། འོ་འདི་62་ཨ་ནི་འཕྲོ་བརླག་ཕྱིན་ཤག་ 基站退服。 པེ་ཅིང་ལ་ཆ་མཚོན་པ་ན་ད་ལྟའི་ཆ་ནས་མི་8332་གནས་སྤོས་བྱེད་དགོས་ཁེལ་རེད། པེ་ཅིང་ལ་ལམ་ཁ་དེ་ཚོ་ཉོར་བྱས་རེད་པ། ཞེད་སྣང་ཚ་པོ་ཞེ་པོ་ཆགས་ཤག་དེ་ནས་པར་ཁ་ཤས་ཤིག་འདུག་རེད་པ། མཉམ་སྤྱོད་ཞུས་ན་གུས་མོས། པེ་ཅིང་ལ་ད་ལྟ་སྤྲོ་སྐྱིད་བཏང་ས་དང་ཚང་མ་ལ་སྒོ་བརྒྱབ་ཡོད་རེད། ནི་ཐད་འཕུར་གནམ་གྲུ་དང་འདི་འཁྱེར་བྱས་མི་སྐྱབས་པ་འགྲོ་བསྡད་ཤག་ཟེར་བ། དེ་རིང་གི་བརྙན་ཐུང་འདི་དང་འབྲེལ་བྱས་རེད་པ། པེ་ཅིང་ཟེར་ད་ང་ཚོ་མང་པོ་ཅིག་གོ་ཡོད་རེད། མང་པོ་ཅིག་གིས་ཨ་ནི་མཁྱེན་གྱི་རེད་པ། ཡིན་ནའི་ལས་ད་ཁ་ཤས་ཅིག་མ་མཁྱེན་པ་ཡིན་ན། པེ་ཅིང་ཟེར་དེ་ག་རེ་ལབ་ན་རྒྱ་ནག་གི་ཨ་ནི་གྲོང་ཁྱེར་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་པ། གནའ་རབས་ཀྱི་གྲོང་ཁྱེར་ཅིག་ཆགས་བསྡད་ཡོད་རེད་ཟེར་བ། སྔོན་མ་སྔོན་མ་གི་ད་རྒྱལ་པོ་དང་དེ་ཚོ་བསྡད་ས་ཞུས་པ་འོ་དེ་འདྲས་ཅིག་ཚོད་ཅིག་ཆགས་བསྡད་ཤག་ཟེར་བ། པེ་ཅིང་དེ་རྒྱ་ནག་གི་ཨ་ནི་རྒྱལ་ས་དེ་ཆགས་བསྡད་ཡོད་རེད་པ། དཔེ་ཆ་བཞག་པ་ན་རྒྱ་གར་གྱི་རྒྱལ་ས་དེ་ནིའུ་ལྡི་ལི་རེད་པ། དེ་འདྲའི་ནང་བཞིན་གྱི་ཚོད་ཆགས་བསྡད་ཡོད་རེད། གནའ་བོའི་གི་གྲོང་ཁྱེར་ཅིག་ཆགས་བསྡད་ཤག་ཟེར་བ། རྒྱ་ནག་གི་བྱང་ཕྱོགས་ལ་ཆགས་བསྡད་པའི་ཨ་ནི་རྒྱ་ནག་གི་གྲོང་ཁྱེར་ལྟེ་གནས་ཅིག་ཆགས་བསྡད་ཤག་རྒྱ་ནག་གི་དམར་ཤོག་ཚོགས་པའི་ཨ་ནི་ལས་ཁུངས་ཨ་མ་ཅིག་ཡོད་མ་རེད་པས། འོ་འདི་ཡོད་རེད། The capital of the People's Republic of China ཟེར་བ། རྒྱ་མི་འདི་ཟེར་བ། 中华人民共和国的首都 ཟེར་བ། 首都 ཟེར་ན་capital city ཟེར་ད་འོ་འདི་རེད། དེ་ནས་ད་པེ་ཅིང་ལ་མཚོན་པ་ཡིན་ན་2024་ལ་རྩིས་ཤིག་རྒྱབ་འདུག་ག་ཨ་ནི་མི་ལིན་ས་ཡ་21་ཡོད་རེད་ཟེར། པེ་ཅིང་གཅིག་པུར་བསྡད་བསྡད་མཁན། འོ་དེ་གའི་མི་འབོར་མང་ཤོས་ཞུས་པ་རྒྱ་ནག་ནང་ལོགས་མཚོན་པ་ཡིན་ན་གྲོང་ཁྱེར་དེ་ལ་ཨ་ནི་མི་འབོར་མང་ཤོས་ཀྱི་གྲོང་ཁྱེར་ཅིག་རེད་ཤག་ཟེར་བ། ད་དེ་རྒྱ་ནག་གི་ཨ་ནི་སྐད་གྲགས་ཆེ་ཤོས་གཞུང་ཞིག་ཡོད་རེད་པ། དབུས་གཞུང་ཟེར་མ་རེད་པས། འདི་ཡོད་རེད་ཟེར་བ། Central Government ཟེར་བ། དབུས་གཞུང་དེ་ཕ་གི་ལ་ཆགས་བསྡད་ཡོད་རེད། རྒྱ་ནག་རང་ཚང་མའི་གི་དབུས་གཞུང་དེ་པེ་ཅིང་ལ་ཆགས་བསྡད་ཡོད་རེད་ཟེར་བ། དེ་ནས་ད་ལོ་རྒྱུས་ནང་བཤད་པ་ན་པེ་ཅིང་ཟེར་དེ་ནི་ལོ་ངོ་3000་ལྷག་ཕྱིན་ཚར་བའི་ཨ་ནི་གྲོང་ཁྱེར་ཅིག་ཆགས་བསྡད་ཡོད་རེད། སྔོན་མ་རྒྱལ་པོ་འདྲ་ཡོད་པ། རྒྱལ་པོ་དེ་ཚོ་ཨ་ནི་བཞུགས་ས་བསྡད་ས་ཕོ་བྲང་འོ་འདི་བྱས། རྒྱལ་པོའི་གི་ཨ་ནི་ འདི་ཡོད་རེད་པ། ནང་དང་དེ་ཚང་མ་ལོ་བསྡད་ས་ཅིག་ཆགས་བསྡད་ཡོད་རེད་ཟེར་བ། ཨ་ནི་རྒྱལ་རྒྱུད་ཆེན་པོ་ཆེ་ཤོས་རྒྱ་ནག་ནང་ལ་སྐད་གྲགས་ཆེ་ཤོས་གསུམ་ཡོད་རེད་པ། མིང་ཁྲའོ། ཡོན་ཁྲའོ། ཆིང་ཁྲའོ་ལབ་དེ་ཚོ་གསུམ་ཕ་གི་ཆགས་ས་ཞུ་བ་འོང་དེ་ཆགས་བསྡད་ཡོད་རེད། པེ་ཅིང་ལ་མཚོན་པ་ཡིན་ན་ར། ད་ལྟའི་ཆ་ནས་སྤྱི་ལོ་1949་ནས་བྱས་ར་མའོ་གི་ནི་མའོ་ཙེ་ཏུང་ཡོད་པ། མའོ་ཙེ་ཏུང་གི་བར་ནས་བྱས་མའོ་ཨེ་ར་ཟེར་བ་མའོ་གི་དུས་ཚོད་ཡོད་པ། འོ་དེ་ནས་བྱས་ནི་པེ་ཅིང་དེ་ཨ་ནི་རྒྱ་ནག་དམར་པོའི་གཞུང་གི་ལྟེ་གནས་དེ་ཆགས་བསྡད་ཡོད་རེད་ཟེར་བ། ཁོང་ཚོས་དེ་རྒྱལ་པོའི་རྒྱལ་རྒྱུད་དེ་གཏོང་བཅུག་ར། འོང་དུ་བྱས་ནི་རྒྱ་དམར་དམར་པོ་དེ་ཡར་སླེབས་ར། དེ་མ་རྒྱ་ནག་གི་རྒྱལ་རྒྱུད་དེ་མར་ཟག་ནི་དམར་པོ་དེ་ཡར་སླེབས་ར། འོང་དུ་བྱས་སྤྱི་ལོ་1949་ནས་ཨ་ནི་རྒྱ་དམར་དམར་པོའི་གི་གཞུང་ཚབ་ཡོད་ན་མེད་ན་དེ་ཕ་གིར་ཆགས་བསྡད་ཡོད་རེད་ཟེར་བ། ད་དེ་སྐད་གྲགས་ཆེན་པོ་ག་རེ་རེད་ཟེར་ན་པེ་ཅིང་ཞེས་པ་དེ་ཙི་ཅིང་ཁྲང་ཟེར་ཉོ་ཡོད་ན་ང་ཚོ་ད་ལྟ་རྒྱ་མིའི་ལྟད་མོ་འདྲ་ལྟ་དུས་ཙམ་པས་འདི་འདུག་ཨ། རྒྱལ་ཁང་ཆེན་པོ་ཞིག་འདུག་ཨ། ཨིན་ཇི་ནང་བཤད་ན་ Forbidden City ཟེར་འདུག་ཨ། འོ་འདི་ཡོད་རེད་ཟེར་བ། ད་དེ་སྔོན་མ་སྔོན་མ་གི་རྒྱལ་རྒྱུད་སྐད་གྲགས་ཆེན་པོ་ཁོང་ཚོ་བསྡད་ས་རེད་ཟེར་བ། མིང་ཌའི་ནེ་སི་ཊི་ཟེར་འདུག་ཨ། མིང་ཁྲའོ་དང་ཆིང་ཁྲའོ་ལབ་བྱས་པ་འོ་དེ་ཚོ་བསྡད་སའི་ནང་རེད་ཟེར་བ། དེ་ནང་བཞིན་གྱི་སྐད་གྲགས་འདི་ཐའེ་ཨན་མེན་སི་ཀུ་ཝེར་ལབ་བྱས་པ་ཐའེ་ཨན་མེན་ཀོང་ཁྲང་ཟེར་དེ་འོ་དེ་ཡོད་རེད་ཟེར། ད་འདི་ལ་ཨོ་ནི་རྒྱ་མི་གི་ཨ་ནི་ཆབ་སྲིད་ཀྱི་ལས་ཀ་བྱེད་ས་ཡོད་མ་རེད་པས། ཚོགས་འདུ་ཚོགས་ནས་འདྲ་དེ་ཚོ་བྱེད་དགོས་རེད་ཟེར། གི་པེ་ཅིང་ལ་The Great Wall ཁྲང་ཁྲང་ལབ་ཟེར་ཉོ་འདུག་ག་རྒྱ་ནག་ལྕགས་རི་ཟེར་བ་འོ་འདི་ཡོད་རེད་ཟེར། ད་འདི་སྐད་གྲགས་ཆེན་པོ་ཡོད་རེད་ཟེར། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་དེ་མཇུག་བསྡུས་ཡིན། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་བའི་སྨོན་འདུན་ཞུ། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ག་ལེ་བཞུགས་གོ།